བོད་དང་བོད་མིའི་མགྲིན་ཚབ་ཅེས་པའི་དཔེ་ཀློག་ལེ་ཚན་གྱི་ཚོགས་པ་འདིའི་ནང་ལོགས་ལ་ཡང་བཞུགས་པའི་གསན་གྲོགས་ལྷན་རྒྱས་བསྐྱར་དུ་སྐུ་ཁམས་བཟང་། གཤམ་གུས་པས་ཁ་སང་ལྗགས་ཀློག་ཞུ་མཚམས་དེ་ནས་མར་ཁྱུག་ཙམ་ལྗགས་ཀློག་ཞུ་གི་ཡིན་ན་མུ་མཐུད་གསན་གནང་ཡོང་བ་ཞུ། ཁ་སང་གི་ལྗགས་ཀློག་ཞུ་མཚམས་དེ་ནི་ཤོག་གྲངས་144། སྒང་ནས་མར་བརྩིས་པའི་ཡིག་ཕྲེང་བརྒྱད་པ་དེ་ལ་སླེབས་བསྡད་ཡོད། གཤམ་ལ་མུ་མཐུད་གསན་རོགས། སྤྱི་ལོ་1988། ཟླ་བ་དྲུག་པའི་ཚེས་15ཉིན། ངོས་ནས་སི་ཊར་སི་སྦག་ཏུ་འཚོགས་པའི་ཡུ་རོབ་གྲོས་ཚོགས་ལ་ཡང་གཏམ་བཤད་བྱས་པའི་ནང་གཤམ་གསལ་གྱི་དོན་གནད་རྣམས་གཙོ་བོར་གསལ་ཡོད། བོད་ཆོལ་ཁ་གསུམ། དབུས་གཙང་དང་ཁམས། ཨ་མདོ། ཡོངས་རྫོགས་སྤྱིའི་བདེ་རྩ་དང་། མི་དམངས་དང་དེའི་ཁོར་ཡུག་ནང་སྲུང་སྐྱོབ་བྱེད་ཆེད། མི་དམངས་ཀྱི་འདོད་བློ་གཙོ་བཟུང་གིས། ཁྲིམས་ལུགས་གཞིར་བཟུང་བཙུགས་པའི་རང་སྲིད་རང་འཛིན་གྱི་དམངས་གཙོའི་ཆབ་སྲིད་ཀྱི་གོང་བུ་ཞིག་ཏུ་འགྱུར་རྒྱུ་དེ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་མཉམ་མཐུན་བྱ་རྒྱུ་ཡིན། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་སྲིད་གཞུང་ནས་བོད་ཀྱི་ཕྱི་འབྲེལ་སྲིད་ཇུས་ཀྱི་འགན་འཁུར་རང་འཇགས་ལེན་ཆོག་རྒྱུ་དང་། བོད་གཞུང་ནས་རང་ཉིད་ཀྱི་ཕྱི་ཕྱོགས་འབྲེལ་མཐུད་ལས་ཁུངས་བརྒྱུད་ནོར་སྲིད་དང་ཤེས་རིག་སློབ་གསོ། ཆོས། རིག་གཞུང་། ཡུལ་སྐོར་སྤྲོ་འཆམ། ཚན་རིག། ལུས་རྩལ། དེ་མིན་སྲིད་དོན་མ་ཡིན་པའི་འབྲེལ་བ་བཅས་ཡར་རྒྱས་གཏོང་རྒྱུ་དང་རྒྱུན་འཁྱོངས་ཡོང་བ་བྱེད་དགོས། བོད་ཀྱི་ལས་དོན་དེ་རིགས་དང་འབྲེལ་ཡོད་ཀྱི་རྒྱལ་སྤྱིའི་སྒྲིག་འཛུགས་ཁག་ནང་ཞུགས་རྒྱུ། བོད་གཞུང་གི་རྩ་ཁྲིམས་སམ་གཞི་རྩའི་ཁྲིམས་ལུགས་ཤིག་གི་ཐོག་འཛུགས་དགོས་པའི་སྐུལ་མ་བྱེད་ཀྱི་ཡོད། གཞི་རྩའི་ཁྲིམས་ལུགས་དེ་དམངས་གཙོའི་ལམ་ལུགས་ལྡན་པའི་སྲིད་གཞུང་ཞིག་ལ་དཔལ་འབྱོར་གྱི་ཁེ་ཕན་འདྲ་མཉམ་དང་སྤྱི་ཚོགས་ཀྱི་དྲང་བདེན། ཁོར་ཡུག་སྲུང་སྐྱོབ་བཅས་ཀྱི་འགན་འཁུར་སྤྲད་ཡོད། དེའི་གོ་དོན་ནི་བོད་གཞུང་ལ་ཡང་བོད་དང་བོད་མིར་འབྲེལ་བ་ཡོད་པའི་བྱ་གཞག་ཚང་མའི་འགན་འཁུར་ཚང་མ་ཡོད་དགོས་པ་ཞིག་ཡིན། ཞེས་གསལ་ཡོད། ཡང་སྙིང་ང་ཚོས་རང་བཙན་རྩོད་རྒྱུ་མིན་པ་དང་། ཅི་སྟེ་བོད་ལ་ཡང་མིང་དོན་མཚུངས་པའི་དོན་ངོ་མའི་རང་སྐྱོང་སྤྲོད་རྒྱུའི་འགན་ལེན་བྱས་ཚེ། ང་ཚོ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཁོངས་གཏོགས་སུ་སྡོད་རྒྱུ་ཡིན་པ་བརྗོད་ཡོད། ལངས་ཕྱོགས་འདི་ནི་ཕྱིས་སུ་ཁོ་བོས་དབུ་མའི་ལམ་གྱི་སྲིད་བྱུས་ཞེས་འབོད་པའི་ལངས་ཕྱོགས་དེ་ཡིན། དེ་ནི་རང་བཙན་གྱི་མཐའ་དང་། བོད་མི་རིགས་རིག་གཞུང་དང་བཅས་པའི་འཚོ་གནས་ལ་ཡང་ཉེན་ཁ་བཟོ་བཞིན་པའི་ད་ལྟའི་དངོས་ཡོད་གནས་སྟངས་ཀྱི་མཐའ་བཅད། མཐའ་གཉིས་དང་བྲལ་བའི་ལམ་དབུ་མ་དེ་ཡིན། སྡོམ་བརྒྱབ་སྟེ་བརྗོད་ན། ངོས་ནས་པེ་ཅིང་གི་དབུ་ཁྲིད་ཚོར་བཏོན་པའི་གྲོས་འཆར་གྱི་སྙིང་པོ་ནི་འདི་ཡིན་ཏེ། ཕྱི་ལོ་1950ལོར་བོད་དུ་བཙན་འཛུལ་བྱས་ཤིང་། དེ་རྗེས་གྲོས་མཐུན་དོན་ཚན་17ལ་ཡང་མིང་རྟགས་བཀོད་རྗེས། རྒྱ་ནག་གུང་ཁྲན་གཞུང་གིས་བོད་དེ་བཙན་ཤེད་ཀྱི་སྒོ་ནས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཁོངས་སུ་བཙུད་ཡོད་མོད། ད་ནི་ཕྱོགས་གཉིས་ཀས་ལྷག་བསམ་རྣམ་དག་གི་སྒོ་ནས་མཉམ་རུབ་བྱས་ཏེ། ཆིག་སྒྲིལ་གྱི་ཚུལ་དེ་དོན་དངོས་པོའི་གནས་ཚུལ་ལ་ཡང་མངོན་དུ་འགྱུར་བ་ཞིག་བྱའོ་ཞེས་བརྗོད་ཀྱི་ཡོད། ངའི་ངོས་ནས་ནི། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཁྱིམ་ཚང་ནང་བོད་མི་རྣམས་དངོས་གནས་རང་ཁྱིམ་ལ་ཡང་གནས་པའི་མྱོང་ཚོར་ཡོང་ཐབས་སུ་ཕྱོགས་གཉིས་ཀ་ནས་ཐབས་ལམ་འཚོལ་གྱི་ཡོད་པ་མ་གཏོགས། ལོ་རྒྱུས་ཀྱི་ཆུ་ཚོད་འཁོར་ལོ་ལྡོག་ཕྱོགས་སུ་ཁ་བསྒྱུར་ཐབས་བྱེད་ཀྱི་མེད། ངོས་ནས་རྒྱ་ནག་གིས་བཙན་བཟུང་བྱས་པའི་བོད་ཀྱི་ད་ལྟའི་དངོས་ཡོད་གནས་སྟངས་དེ་གཞིར་བཞག་པའི་ཐོག་ནས། མ་འོངས་པར་ཁ་ཕྱོགས་དེ་ལྟ་བ་དང་ཆབས་ཅིག་རྒྱ་ནག་གཞུང་གིས་བློ་གཡེང་བྱེད་པའི་གནད་དོན་གཙོ་བོ་ས་ཁོངས་གཅིག་གྱུར་དང་བརྟན་ལྷིང་གི་གནད་དོན་ལ་ཡང་བསམ་གཞིག་ནན་ཏན་བྱེད་དགོས་ཡིན། དེ་ལྟའི་ངོས་ནས་བཏོན་པའི་གྲོས་འཆར་དེ་ནི་ཕན་ཚུན་གཉིས་ཕན་ཡོང་ཆེད་གཉིས་མོས་ཀྱི་གྲོས་ཆོད་འོང་བ་དམིགས་ཡུལ་དུ་བཟུང་ཡོད། བློ་ཕམ་པ་ཞིག་ལ། པེ་ཅིང་གཞུང་ནས་ང་ཚོས་བཏོན་པའི་གྲོས་འཆར་དེའི་ལོ་རྒྱུས་ཀྱི་རང་བཞིན་ལྡན་པའི་གལ་གནད་ལ་ཡང་དོ་གལ་གནང་མ་སོང་། འདི་ནི་ངོས་ཀྱིས་བསམ་ན། པེ་ཅིང་གི་དབུ་ཁྲིད་ཚོས་གྲོས་འཆར་གྱི་དོན་གནད་རྣམས་མགོ་མ་ཚོས་པས་མ་ཡིན་པར། རྒྱ་ནག་གི་དབུ་ཁྲིད་ཚོར་བོད་ཀྱི་གནད་དོན་ཐག་གཅོད་བྱ་རྒྱུའི་ཆབ་སྲིད་ཀྱི་འདུན་པ་དོ་ནན་མེད་པ་དེ་ཁོ་ནར་ཐུག་པ་རེད་སྙམ། ཅི་སྟེ། རྒྱ་ནག་གི་དབུ་ཁྲིད་ཚོར་ཆབ་སྲིད་ཀྱི་འདུན་པ་དང་མིག་རྒྱང་ལྡན་པ་བྱུང་ན། བོད་མིའི་རེ་འདོད་བསྒྲུབ་རྒྱུ་དེ་ཙམ་དཀའ་ལས་ཁག་པོ་མིན་པར་ངོས་ནས་ད་ལྟ་ཡང་ཡིད་ཆེས་བྱེད་ཀྱི་ཡོད། སི་ཊར་སི་སྦག་གི་གྲོས་འཆར་དེས་མཐའ་གཉིས་སུ་མ་ལྷུང་པའི་འོས་འཚམ་གྱི་ལམ་ཕྱོགས་ཤིག་མཚོན་པ་དེར། གཞིས་བྱེས་གཉིས་ཀའི་ནང་བོད་མི་མང་པོ་ཞིག་གི་འདོད་བློ་མ་ཁེངས་པ་ཡོང་རྒྱུ་ཡིན་པ་ ངོས་ནས་ཐོག་མར་གྲོས་འཆར་འདོན་འདོད་ནས་བཞེངས་ཀྱི་ཡོད། འོན་ཀྱང་། ངོས་ནས་སི་ཊ་སི་བྷག་གི་གྲོས་འཆར་ནང་བཏོན་པའི་བསམ་འཆར་དེ་དག་ནི་བོད་ཀྱི་ཐུན་མིན་ངོ་བོ་དང་། བོད་མིའི་གཞི་རྩའི་ཐོབ་ཐང་རྣམས་སྔར་སོར་ཆུད་ཐབས་བྱེད་པ་དང་མཉམ། རྒྱ་ནག་རང་གི་ཁེ་ཕན་ལ་ཡང་མཐུན་སྒྲིལ་བྱེད་པའི་དངོས་ཡོད་གནས་ཚུལ་དང་མཐུན་ཤོས་ཀྱི་ཐབས་ལམ་ཞིག་ཡིན་ན་ནན་བཤད་བྱས་པ་ཡིན། དེ་བཞིན་དུ་གྲོས་འཆར་དེའི་ནང་མ་འོངས་པར་ངོས་ནས་བོད་གཞུང་གི་ནང་དུ་ལས་གནས་འགན་འཁུར་གང་ཡང་འཛིན་འདོད་མེད་ཀྱང་། བོད་མི་མང་གི་ཁེ་ཕན་དང་བདེ་སྐྱིད་ཀྱི་ཆེད་དུ་དགོས་པ་ནམ་བྱུང་བར་འབད་བརྩོན་ཡོད་རྒུ་རྩལ་སྤྲུགས་ཀྱིས་མུ་མཐུད་ལས་ཀ་བྱ་རྒྱུ་ཡིན་པ་གསལ་བརྗོད་བྱས་ཡོད། སི་ཊ་སི་བྷག་ཏུ་བཏོན་པའི་གྲོས་འཆར་གྱི་སྙིང་དོན་རྣམས། ངོས་ཀྱི་གྲོས་མོལ་རྟོག་ཞིབ་སྐུ་ཚབ་ཚོགས་པས་དེ་སྔོན་རྒྱ་ནག་ཕྱོགས་ཀྱི་གྲོས་ཡ་དང་ཐུག་འཕྲད་སྐབས། རྒྱ་ནག་གི་འགོ་ཁྲིད་ཚོར་བརྗོད་ཟིན་ཕྱིན། སི་ཊ་སི་བྷག་ཏུ་ཡོངས་བསྒྲགས་བྱེད་དོན་ནི། གྲོས་འཆར་དེར་རྒྱལ་སྤྱིའི་སྤྱི་ཚོགས་ཀྱི་དོ་སྣང་ཡོང་བའི་ཆེད་དུ་ཡིན། སི་ཊ་སི་བྷག་ཏུ་གཏམ་བཤད་རྗེས་སུད་སིར་ཕྱིན། དེར་བོད་མིའི་འདུ་ཚོགས་ཆེན་པོ་ཞིག་ཏུ་ངོས་ནས་གོ་སྐབས་བླངས་ཏེ་རང་གི་བསམ་ཚུལ་འགྲེལ་བརྗོད་བྱས་པ་ཡིན། དེ་ཡང་སི་ཊ་སི་བྷག་གི་གྲོས་འཆར་ནང་བོད་རང་བཙན་གཙང་མ་རྩོད་གླེང་མ་བྱས་པར། འོས་འཚམ་གྱི་ལངས་ཕྱོགས་བསྟན་པ་དེ་བོད་མི་མང་པོའི་བློར་མ་བབ་པ་ཡོང་རྒྱུ་ཡིན་པ་ངོས་ནས་བསམ་ཤེས་ཐུབ་ཀྱི་ཡོད། དེར་བརྟེན་བོད་མིའི་འདུ་འཛོམས་དེའི་ཐོག་ངོས་ནས་བོད་ཀྱི་སྐད་ཡིག་དང་། རིག་གཞུང་། ཆོས་ལུགས། མི་རིགས་ཀྱི་ངོ་བོ་བཅས་སྲུང་སྐྱོབ་བྱ་རྒྱུའི་ང་ཚོའི་རེ་འདུན་གྱི་སྙིང་པོ་དེ་དག་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་སྒྲོམ་གཞིའི་འོག་ནས་སྒྲུབ་ཐུབ་པ་ཡོང་རྒྱུར་ནན་བརྗོད་བྱས་པ་ཡིན། དེ་བཞིན་ངོས་ནས་བོད་ནི་རྒྱ་མཚོ་དང་ས་འབྲེལ་མེད་པའི་ལུང་པ་ཞིག་ཡིན་པས། དཔལ་འབྱོར་འཛུགས་སྐྲུན་གྱི་ཆ་ནས་བཤད་ན་ཡང་། ང་ཚོ་བོད་མི་ཚོར་བཀོད་སྒྲིག་དེ་འདྲ་ཞིག་གི་འོག་ནས་ཁེ་ཕན་ཐོབ་རེའི་སྐོར་གསལ་བརྗོད་ཐོག་གང་ལྟར་ཡང་བོད་ཀྱི་མདུན་ལམ་ཐད་མཐའ་མའི་ཐག་གཅོད་བྱ་རྒྱུའི་དབང་ཆ་དེ་བོད་མི་མང་རང་ལ་ཡོད་ཅེས་བརྗོད་པ་ཡིན། མི་རྣམས་སྤྱིར་མངའ་དབང་དང་རང་བཙན་ལ་ཡང་དགའ་ཞེན་གྱི་སེམས་ཚོར་ཆེན་པོ་ཡོད་པ་ངོས་ནས་ཤེས་རྟོགས་ཡོད་ཅིང་། ངོས་སྒེར་གྱི་ཐོག་ནས་བརྗོད་ན། རྒྱུན་དུ་དངོས་ཡོད་གནས་སྟངས་དང་མཐུན་པ་བྱེད་མཁན་ཞིག་ཡིན། དེར་བརྟེན་ཡུ་རོབ་མཐུན་ཚོགས་ཀྱི་རྒྱབ་ལྗོངས་ལྟ་གྲུབ་རྩ་དོན་ལ་ཡང་ངོས་རང་ཡིད་སྨོན་ཆེན་པོ་ཡོད། ཧྥ་རན་སི་དང་འཇར་མན་ལྟ་བུའི་རྒྱལ་ཁབ་རྣམས་ལོ་རྒྱུས་ཐོག་ཕན་ཚུན་དགྲ་ལ་ལྟ་བཞིན་ཡོད་ཀྱང་། དེང་སང་མཉམ་འབྲེལ་བྱས་ཏེ་སོ་སོས་གཅེས་པར་འཛིན་པའི་དབང་ཆའི་ཆ་ཤས་ཤིག་ཡུ་རོབ་མཐུན་ཚོགས་སྤྱིའི་དོན་དུ་བློས་གཏོང་བྱས་པར་བརྟེན། རྒྱལ་ཁབ་སོ་སོའི་མངའ་ཁོངས་ཀྱི་མི་སེར་སྒེར་ལ་ཡར་རྒྱས་ཀྱི་གོ་སྐབས་ཆེ་བ་བསྐྲུན་ཡོད། ཡུལ་བབ་སྲིད་དོན་གྱི་གནས་སྟངས་ཆ་ནས་ཀྱང་། སྐབས་རེ་སྔོན་མ་རང་བཙན་ཡིན་པའི་རྒྱལ་ཁབ་ཐ་དད་པ་ཁག་ཅིག་ཏུ་འདུས་ཏེ། མཉམ་འདུས་ཀྱི་སྒྲིག་འཛུགས་ཆགས་པ་དང་། ཡང་ཆབ་སྲིད་ཀྱི་གནས་སྟངས་ལ་ཡང་འགྱུར་བ་འགྲོ་དུས། ཤར་ཏི་མུར་ལྟར་ཡུལ་གྲུ་ཁ་ཤས་ལ་ཡང་རང་དབང་གསར་དུ་ཐོབ་སྲིད་པ་ནི། ལོ་རྒྱུས་ཀྱི་དོན་དངོས་ཀྱི་གནས་ཚུལ་ཆགས་ཡོད། ངོས་རང་གི་ལངས་ཕྱོགས་ནས་བལྟས་ན། གལ་ཆེ་ཤོས་ནི། ང་ཚོ་བོད་པ་ཚོར་མ་མཐར་ཡང་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅན་གྱི་མི་རིགས་ཀྱི་སྐད་ཡིག་དང་རིག་གཞུང་། ངོ་བོ་བཅས་མུ་མཐུད་གསོན་གནས་དང་དར་སྤེལ་འགྲོ་རྒྱུར་འགན་ལེན་ཐུབ་པའི་སྒྲོམ་གཞི་དང་བཀོད་སྒྲིག་འོས་འཚམ་ཡོད་དགོས་པ་དེ་ཡིན། སི་ཊ་སི་བྷག་གི་གྲོས་འཆར་བཏོན་འཕྲལ། བོད་མིའི་ཁྲོད་འགའ་ཞིག་ལ་ཡང་བློ་ཕམ་བྱུང་བ་ཙམ་མ་ཟད། ངོས་ཀྱི་ལངས་ཕྱོགས་ལ་ཡང་དངོས་སུ་སྐྱོན་བརྗོད་ཤུགས་ཆེ་བྱེད་མཁན་ཡང་བྱུང་། དཔེར་ན། ངོས་ཀྱི་གཅེན་པོ་སྟག་འཚེར་རིན་པོ་ཆེས་བོད་མིའི་གནད་ཡོད་ཁག་ལ་ཡང་ཡི་གེ་བཏང་སྟེ། བོད་རང་བཙན་གྱི་དགོས་འདུན་དོར་བའི་གྲོས་འཆར་དེར་སྐྱོན་བརྗོད་བྱས་པ་ཙམ་མ་ཟད། ཐ་ན་གྲོས་འཆར་དེར་བོད་མིའི་ཁྲིམས་མཐུན་རང་བཙན་ཐོབ་ཐང་ཡོད་པ་དེ་བཙོངས་པ་ཡིན་ཚུལ་སྐྱོན་བརྗོད་གནང་ཡོད། དེ་ལྟ་ན་ཡང་། དེ་དང་དུས་མཚུངས་སུ་བོད་དང་རྒྱ་ནག་ནང་ཡོད་བོད་མིའི་གནད་ཡོད་ཚོས་གྲོས་འཆར་དེའི་ཐོག་གནང་བའི་བརྡ་ལན་ནི་བློ་སྤོབས་འཕེལ་དགོས་པ་ཞིག་རེད། དཔེར་ན། ཕྱི་ལོ་1954 ནས་55བར། ངོས་རང་པེ་ཅིང་ལ་ཡང་སྐྱོད་སྐབས་ཀྱི་གཞུང་འབྲེལ་སྐད་སྒྱུར་བོད་མིའི་དམར་ཤོག་པ་ཕུན་ཚོགས་དབང་རྒྱལ་གྱིས། ཏཱ་ལའི་བླ་མས་རང་བཙན་རྩོད་ལེན་མི་བྱེད་པར་མིང་དོན་མཚུངས་པའི་རང་སྐྱོང་ཁོ་ན་རྩོད་ལེན་གནང་བའི་དབུ་མའི་ལམ་ནི། དེ་རིང་གི་ལོ་རྒྱུས་ཆ་རྐྱེན་འོག་བོད་དང་དེ་བཞིན་བོད་མི་རིགས་ཡོངས་ཀྱི་རྩ་བའི་ཁེ་ཕན་དང་། དེ་བཞིན་མདུན་ལམ་དང་ལས་དབང་ལ་ཡང་ཐུགས་བསམ་ནན་ཏན་བཞེས་པ་དང་། རང་གཞན་གཉིས་ཀའི་གནས་ཚུལ་མཁྱེན་པ། དུས་གནས་དཔྱོད་ཞིབ་ཏན་ཏིག་བཅས་གནང་བའི་ཐུགས་འགན་ནན་ཏན་ འཁུར་བའི་རྣམ་འགྱུར་ཞིག་ཡིན། ཞེས་བརྗོད་ཡོད། དེ་དང་འདྲ་བར་བོད་བཞུགས་མཁས་དབང་གྲགས་ཅན་གཞན་ཞིག་གིས་དབུ་མའི་ལམ་ནི་བོད་རྒྱ་གཉིས་ཕན་ཡིན་སྟབས། དེ་ནི་བོད་ཀྱི་གནད་དོན་གཏན་དུ་ཐག་གཅོད་ཐུབ་པའི་ཐབས་ལམ་གཅིག་པུ་དེ་རེད་ཅེས་བརྗོད་འདུག། མཚམས་འདི་ངོས་ནས་དོན་གནད་གལ་ཆེ་ཞིག་གི་སྐོར་བརྗོད་རྒྱུར། སྐབས་རེ་རྒྱ་ནག་གཞུང་གི་ངོས་ལ་ཡང་བོད་ཕྱི་ནང་གི་བོད་མི་ཚོར་བོད་རང་བཙན་སྐོར་ཤོད་བཅུག་པ་རེད་ཅེས་སྐྱོན་འཛུགས་བྱེད་ཀྱི་ཡོད། སྐྱོན་འཛུགས་དེ་ནི་ངོས་ལ་ཡང་བོད་མི་ཚོས་ཐ་ན་བོད་རང་བཙན་ཞེས་པའི་ཚིག་དེ་ཡང་བརྗོད་མི་ཆོག་པ་བཟོ་བའི་དབང་ནུས་ཡོད་པ་ཡང་ངེས་པར་དུ་ཡོད་དགོས་པ་ལྟ་བུའི་ཡ་མཚན་ཅན་གྱི་བསམ་ཚུལ་གཞི་ལ་བཞག་སྟེ་བཤད་པ་ཞིག་རེད། དབང་ཆ་གཅིག་སྡུད་རིང་ལུགས་འོག་སྨྲ་བརྗོད་ཀྱི་རང་དབང་བཀག་འགོག་བྱེད་ཅིང་། གལ་ཏེ་སུ་རུང་གིས་དེ་ལས་འགལ་ན་དྲག་ཤུགས་བེད་སྤྱོད་བྱེད་རུང་། བཙན་བྱོལ་བོད་མིའི་སྤྱི་ཚོགས་ལྟ་བུའི་རང་དབང་དང་གུ་ཡངས་ཀྱི་སྤྱི་ཚོགས་ནང་དེ་འདྲ་འགྲོ་ས་མེད། མང་གཙོའི་ལམ་ལུགས་ཀྱི་ཁྱད་ཆོས་གཙོ་བོ་ཞིག་ནི་སྨྲ་བརྗོད་རང་དབང་ཡོད་པ་དེ་ཡིན། དེར་བརྟེན། ངོས་རང་བོད་རང་བཙན་རྩོད་པ་དེ་བོད་ཀྱི་རང་དབང་འཐབ་རྩོད་ཀྱི་ཐབས་ལམ་ཡག་ཤོས་དེ་ཡིན་པར་བརྗོད་མཁན་ཚོ་དང་འདོད་པ་མི་མཐུན་མོད། སྒེར་གྱི་ངོས་ནས་ཁོང་ཚོར་བརྩི་མཐོང་ཧ་ཅང་ཆེན་པོ་ཡོད། དཔེར་ན། བོད་ཀྱི་གཞོན་ནུ་ལྷན་ཚོགས་ལ་ཡང་ཆ་བཞག་ན། ཚོགས་པ་དེའི་དམིགས་ཡུལ་གཅིག་ནི་བོད་རང་བཙན་གཙང་མ་རྩོད་ལེན་བྱ་རྒྱུ་དེ་རེད། འོན་ཀྱང་ངོས་རང་གི་དམིགས་ཡུལ་ནི་བོད་དོན་ལས་འགུལ་གྱི་འགོ་ཁྲིད་མཁན་དང་། རང་དབང་ལུང་པར་གནས་འཁོད་བོད་མི་མང་ཆེ་བར་དབུ་མའི་ལམ་གྱི་གོ་དོན་ཡང་དག་པ་སྟེ། མིང་དོན་མཚུངས་པའི་རང་སྐྱོང་རྩོད་པ་ལས། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་ཁ་བྲལ་བྱ་རྒྱུ་མིན་པའི་ཐབས་ལམ་དེ་ཏན་ཏན་ཡིན་པའི་ངེས་པ་ཐོབ་ཐབས་བྱ་རྒྱུ་དེ་ཡིན། ངོས་ནས་ཡོངས་གྲགས་ཐོག་རང་བཙན་རྩོད་ཀྱི་མེད་ཚུལ་གསལ་བསྒྲགས་བྱས་ཡོད་ན་ཡང་། ཕྱི་ལོ་1988ཟླ་བ་9པའི་ཚེས་23ཉིན། ལྡི་ལིའི་རྒྱ་ནག་གཞུང་ཚབ་ཁང་གིས་གཞུང་འབྲེལ་བརྡ་ལན་ཞིག་སྤེལ་བའི་ནང་། ཏཱ་ལའི་བླ་མས་སི་ཊར་སི་བྷག་ཏུ་བཏོན་པའི་གྲོས་འཆར་གསར་པ་དེའི་ནང་། བོད་རང་བཙན་གྱི་གནད་དོན་རྩ་བ་ནས་དོར་མེད་པར་བརྟེན། དེ་ལ་ཡང་རྒྱ་ནག་དབུས་གཞུང་དང་གྲོས་མོལ་གྱི་རྨང་གཞིར་བརྩི་ཐབས་མེད། ཅེས་གསལ་བསྒྲགས་བྱས་འདུག། དེ་ལྟར་ཡང་། ངེད་ཚོས་ཕྱི་ལོ་1989འི་ཟླ་བ་དང་པོའི་ནང་། ཇི་ནི་ཝར་གྲོས་མོལ་བྱ་རྒྱུའི་བསམ་འཆར་བཏོན་པ་དེར་པེ་ཅིན་གཞུང་གིས་ཐོག་མར་ཁས་ལེན་བྱས་བྱུང་ཡང་། མཐའ་མར་ཁ་གཡར་སའི་རྒྱུ་མཚན་སྣ་ཚོགས་བཙལ་ནས་གྲོས་མོལ་བྱུང་མེད་ཅིང་། དེའི་རྒྱུ་མཚན་གཅིག་ནི། ངེད་ཚོའི་ཕྱོགས་ནས་སྐུ་ཚབ་ཚོགས་ཆུང་གི་མི་འགྲོ་དང་གྲོས་མོལ་ས་གནས་གང་དུ་བྱེད་རྒྱུ་ཡིན་པ་ཡོངས་བསྒྲགས་བྱས་པ་དེ་ལ་ཡང་བློ་མ་བབས་ནས་ཡིན་ཚོད། ང་ཚོའི་ངོས་ནས་ཐ་ན་ཕྱི་ཟླ་4པའི་ནང་ཧོང་ཀོང་དུ་སྔོན་འགྲོའི་ཚོགས་འདུ་འཚོགས་ནས་གནད་དོན་དང་སེམས་འཚབ་བྱེད་ཡུལ་སེལ་རྒྱུའི་གྲོས་འགོ་ཡང་བཏོན་ཡོད་མོད། དོན་འབྲས་གང་ཡང་མ་བྱུང་། ཚོགས་འདུ་འཚོགས་མ་ཐུབ་པ་དེའི་རྒྱུ་མཚན་གཞན་ཞིག་ནི། ཕྱི་ལོ་1988ཟླ་བ་12པའི་ནང་། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་སྲུང་བརྩིའི་ཉིན་མོར་ལྷ་སའི་ནང་སླར་ཡང་ངོ་རྒོལ་ཁྲོམ་སྐོར་བྱུང་བ་དེ་ཡིན་སྲིད། ཕྱི་ལོ་1989འི་ཟླ་བ་དང་པོའི་ཚེས་28ཉིན། ཀུན་གཟིགས་པཎ་ཆེན་རིན་པོ་ཆེ་གློ་བུར་དུ་ཁོང་གི་གདན་ས་བཀྲ་ཤིས་ལྷུན་པོར་དགོངས་པ་ཞི་བར་གཤེགས། སྐབས་དེའི་བོད་མི་མང་གི་དོན་དུ་སྐུ་ངལ་ཚད་མེད་མྱོང་དགོས་བྱུང་བའི་དཔའ་མཛངས་ལྡན་པའི་དབུ་ཁྲིད་ཅིག་མེད་པར་གྱུར་བའི་ངོས་འཛིན་དང་སྦྲགས། ཁོང་སྐུ་གཤེགས་པར་ང་ཚོས་ཡིད་གདུང་དྲག་པོས་མྱ་ངན་ཞུས་པ་ཡིན། དེ་ཡང་ཁོང་སྐུ་འཚོ་བཞུགས་རིང་བོད་ནང་འབད་བརྩོན་གནང་བ་སྤྱི་དང་། ལྷག་པར་བོད་ཀྱི་སྐད་ཡིག་དང་། རིག་གཞུང་། མི་རིགས་ཀྱི་ངོ་བོ་རྣམས་སྲུང་སྐྱོབ་གནང་བ་དང་། ངོས་ནས་བོད་ཕྱིར་རང་དབང་གི་མགྲིན་ཚབ་པའི་ངོ་བོའི་ཐོག་ནས་འབད་བརྩོན་བྱས་པ་གཉིས་ཕན་ཚུན་ཉི་མ་མེ་གྲོགས་དང་ཆར་པ་ཆུ་གྲོགས་ལྟ་བུ་བྱུང་ཡོད་སོང་སྙམ། དེར་བརྟེན་ཁོང་གློ་བུར་དུ་སྐུ་གཤེགས་པ་དེར་ནི། བོད་ནང་དུ་བཞུགས་པའི་སྙིང་སྟོབས་ཆེ་ཞིང་ནུས་པ་དང་ལྡན་པའི་ཁོ་བོའི་མཆེད་གྲོགས་ཤིག་མེད་པར་གྱུར་པ་ངོས་འཛིན་དང་སྦྲགས་བློ་ཕམ་ཤིན་ཏུ་ཆེན་པོ་བྱུང་། ང་ཚོས་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དང་དམིགས་བསལ་བྱེས་སུ་ཡོད་པའི་པཎ་ཆེན་རིན་པོ་ཆེའི་གདན་ས་བཀྲ་ཤིས་ལྷུན་པོ་གཙོ་བོར་གྱུར་པའི་ཆོས་སྡེ་ཁག་ནང་དགོངས་རྫོགས་མཆོད་འབུལ་ཞུས་ཤིང་། སྲོལ་རྒྱུན་ལྟར་ངོས་ནས་མྱུར་བྱོན་གསོལ་འདེབས་ཤོ་ལོ་ཀ་དགུ་ཅན་ཞིག་བརྩམས་པའི་ནང་། མི་འདོད་གཞན་དབང་ཆུ་འཛིན་སྟུག་པོ་ཡིས། ལྷ་འདྲེ་མངོན་པར་བྲེད་པའི་ངང་ཚུལ་འོག། གངས་ཅན་བསྟན་པའི་ཁུར་ཆེན་བསྣམས་བཞིན་དུ། གློ་བུར་ཞི་བར་མནལ་བ་ཀྱེ་མ་ཧུད། རིང་ནས་ལེགས་འོངས་ཐུགས་བསྐྱེད་ཇི་བཞིན་དུ། གངས་ལྗོངས་སྐྱེ་དགུ་བསོད་ནམས་ཤཱ་རིའི་བུར། འཁྲུལ་བྲལ་མཆོག་གི་སྤྲུལ་སྐུའི་ཟླ་ཤེལ་གསར། རིང་མིན་ངོམས་པའི་དགའ་སྟོན་ཐོབ་པར་ཤོག། ཅེས་བཀོད་ཡོད། རྒྱ་ནག་ནང་རྒྱ་ནག་ནང་བསྟན་མཐུན་ཚོགས་ཀྱིས་རྒྱ་ནག་གཞུང་གི་ཤེས་རྟོགས་ཆ་ཚང་ཡོད་པའི་འོག་ངོས་ལ་པཎ་ཆེན་རིན་པོ་ཆེའི་དགོངས་རྫོགས་མཆོད་འབུལ་དུ་བཅར་རྒྱུའི་མགྲོན་འབོད་བྱུང་བ་ལྟར། ང་ཚོས་མགྲོན་བརྡ་འདི་གནད་ཆེར་བརྩིས་ཏེ་བསམ་གཞིག་གཟབ་ནན་བྱས་པ་ཡིན། གཅིག་ནས་པེ་ཅིན་གཞུང་གིས་སྔོན་དུ་གཏན་འཁེལ་བའི་ཇི་ནི་ཝའི་གྲོས་མོལ་དེ་ཕྱིར་འཐེན་བྱས་མ་ཐག་ཡིན་པ་དང་། གཉིས་ནས་སྤྱི་ལོ་1988་ལོའི་ལོ་མཇུག་ཏུ། བོད་ནང་གི་དམར་ཤོག་འགོ་ཁྲིད་ཕྲན་བུ་གུ་ཡངས་ཅན་ཝུའུ་ཅིང་ཧྭ་ལས་གནས་ནས་གནས་དབྱུང་བཏང་བ། གསུམ་ནས་ངོས་མགྲོན་འབོད་བྱེད་ས་པེ་ཅིང་ཁོ་ན་ལས་བོད་ཀྱི་ས་ཁུལ་དེ་ན་སྨོས་མེད་པ་དང་། གཞན་ཡང་རྒྱ་ནག་གི་མཐོ་རིམ་འགོ་ཁྲིད་དང་བོད་རིགས་གནད་ཡོད་མི་སྣ་སུ་དང་ཐུག་འཕྲད་ཡོང་མིན་གསལ་ཁ་ཅི་ཡང་མེད་པ་བཅས། གནས་ཚུལ་ངེས་གསལ་མེད་པ་མང་པོ་འདུག་པའི་སྟེང་། ཅི་སྟེ་ཕྱིན་པ་ཡིན་ན། དེས་རྐྱེན་གང་མཆིས་དང་མི་མཆིས་ལ་ཡང་བསམ་གཞིག་གཟབ་ནན་བྱ་རྒྱུའི་དུས་ཚོད་འདང་ངེས་མེད་པ་སོགས་ཀྱིས། མཐའ་མ་ང་ཚོའི་ངོས་ནས་ཁོ་བོ་པེ་ཅིང་ལ་འགྲོ་རྒྱུ་མིན་པའི་ཐག་གཅོད་བྱས་པ་ཡིན། དེ་ནས་བོད་ནང་དང་རྒྱ་ནག་རང་དུ་ཡང་རིང་པོར་མ་སོང་བར་ཛ་དྲག་གི་གནས་ཚུལ་སྐབས་དེར་ཚོད་དཔག་མི་ནུས་པ་དེ་བྱུང་བ་རེད། གསན་མཁན་གྱི་གསན་གྲོགས་ལྷན་རྒྱས། ད་རིང་གི་དཔེ་ཀློག་ལྗགས་ཀློག་ཞུ་མཚམས་འདི་ད་ག་རང་ལ་ཡ་བཞག་བཞག་ཡིན། ང་རང་རྣམ་པ་ཚོ་ལེ་ཚན་རྗེས་མའི་ནང་དུ་མཇལ་ཡོང་། ལྷན་རྒྱས་གཟའ་མཇུག་སྤྲོ་པོ་ཡོང་བའི་སྨོན་འདུན་ཞུ་གི་ཡོད།